དེ་རིང་ང་འགྲེམས་སྟོན་ཁང་གི་ནང་ལོགས་ལ་འགྲོ་གི་ཡོད་ད་ད། བམ་འདྲ་བལྟས་ཚེ་འདུག་སྒོ་ལམ་ནང་ལོགས་ནས་ཁོ་ལྟ་སྐད་བཟོ་བསྡད་ཀྱི་འདུག་འཇོ་ལ་དེ་ཚོ། དེ་ནས་ནང་ལོགས་ལ་ཡར་སླེབས་ཚར་ན་ད་གཙོ་བོ་དེ་དཀྱིལ་དེར་གླང་པོ་ཆེ་ཞིག་ཡོད་ད། ད་དེ་དགའ་རོགས་ཡིན་ཟེར་གྱི་ཡོད། ད་དེ་ནས་ལག་པ་གཡོན་གྱི་ཕྱོགས་དེར་ང་འགྲོ་ཡིན་པ། དེ་ནང་ལོགས་ལ་གཅན་གཟན་འདྲ་མི་འདྲ། གཅན་གཟན་ག་རེ་ཟེར། ད་གཅན་གཟན་རི་དྭགས་འདབ་ཆགས་ཉ་ག་རེ་ད་ག་འདྲ་སྲོག་ཆགས། གནམ་ལ་འཕུར་དགོས་ས་ལ་འཛུལ་གྱི་བར་ལ་མཆོང་དགོས་ཟེར་གྱི་ཡོད། ད་དེ་ཚོ་ཚང་མ་ཡོད་རེད་ད། སེང་གེ་དེ་ག་འདྲ་རྫིག་པོ་འདུག་དེར་བྷ་ཕ་ལོ་ད་མ་ཧེ་མ་རེད། མ་ཧེ་ཟེར་གི་རེད། མ་ཧེ་སེང་གེ་ཟེར་ནས། ད་འདི་ཚོ་སོབ་དེ་ཚོ་དེ་ག་འདྲ་འདྲ་བཟོས་ཡོད་ན་དངོས་གནས་ནང་གི་གསོན་པོ་ནང་གི་མིག་དེ་གི་ད་སོ་དེ་གི་ཡོད་རེད་ད། ད་པགས་པ་དེ་ཁོ་དངོས་གནས་རང་ཤོད་ཁེངས་ཡོད་ཀྱི་རེད་བ། ཡིན་ན་ཡང་མིག་དེ་གི་ད་ཅིག་ཡོད་རེད་བ། ཤི་འཇོག་གི་དེ་འདྲ་བོ་ཅི་ཡང་མ་རེད། ད་ཁོ་གསོན་པོ་རང་ཡིན་པའི་བཟོ་འདྲ་བོ་དེ་འདྲ། ད་དེ་ཚོ་དེ་དགོ་བ་གི་རིགས་འདྲ་བོ་རེད་འདུག་དེ་ཅོང་ཅོང་ཁྲ། དབྱིན་ཇི་གི་ཛི་བྲ་ཡིན་ན་ཁྱེད་ལབ་འདུག་ཨོ་དེ་ཚོ་དེ་ད་དགོ་བ་ད་གཙོད་གི་རིགས་འདྲ་བོ། མིང་ཡང་ཤེས་མེད། ད་དེ་གི་དེ་འབུ་གྲོག་མ་ཟ་རེད། དེ་འབུ་གྲོག་མ་གྲོག་ཚང་ར་གྲོག་མཁར་ཟེར། འབུ་གྲོག་མ་ཟ་མཁན་དེ་ཚོ་ད་མཆུ་ཏོ་རིང་པོ་ཞིག་དེ་ནས་འདིར་སྲོག་ཆགས། དེ་ལ་ང་ཚོའི་མཚོ་གླང་ཡིན་ན་ཁྱེད་ལ་ཡོད། མཚོ་ཕག་ཟེར་གི་འདུག་ཁ་ཤས་ཀྱིས། མཚོ་ཕག་ལ་ནི་ཡག་མེད་འགྲོ། ད་ར་ཕྱོགས་ནས་མི་འདུག་ད་དེ་ཨོ་སི་ཁྲུ་ལི་ཡ་གི་སྲོག་ཆགས་དེ་རེད་བ། ཀང་ག་རུ་ཡིན་ན་ཅི་ཟེར་གི་ཡོད། དེ་ཁྱི་རང་ཡིན་ས་རེད། དེ་གཅིག་ཆུང་ཆུང་དེ་ག་རེ་ཟེར་དོམ་ཀོ་ལ་རེད་ཟེར་ག་རེ་ཟེར། དེ་སྙིང་རྗེ་མོ་ཞེ་པོ་ཅིག་ཡོད། ད་དེ་ཚོ་ཕལ་ཆེ་བ་དེ་སྤྲ་དང་སྤྲེའུ་གི་རིགས་འདྲ་བོ་དང་ཕ་ཝང་གི་རིགས་འདྲ་བོ། གང་ལྟར་ཤིང་ནང་ལོགས་ལ་ཤིང་གི་ངོས་སུ་བསྡད་ནས་ད་ཤིང་ལོགས་དང་སྲོག་ཆགས་ཟ་བསྡད་ཀྱི། ད་དེ་ཁྱིམ་ཚང་ཞེ་པོ་ཅིག་ཡོད། འབུ་ཅོ་ག་ལེ་མ་གཏོགས་རྒྱས་མེད་མཁན་གྱི། སྲོག་ཆགས་འདྲ་མི་འདྲ་འདུག་ད་ངས་ཚང་མ་མིང་བཅས་དེ་ཐོབ་མ་སོང་། ད་དེ་ཚོ་མཆུ་ཏོ་རིང་པོ་དེ་ཚོ་འབུ་ཟ་མཁན་དེ་རེད། འབུ་གྲོག་མ་ཞེ་པོ་ཟ་གི་དེ། ད་སྲོག་ཆགས་དང་། དེ་ང་ཚོ་ཕ་ཡུལ་གསེར་ཐང་ཡིན་ན་ཆེ་ཟེར་གི་རེད། ད་དེ་ནས་བསང་དང་། ཆུ་སྤྱང་དང་ཤ་དང་། ད་ལྟ་གཉན་འདི་རེད། ཕ་གི་བོད་ནས་འདིར་གཉན་ལབ་ཡོད། སྟག་མོའི་རི་ལ་གཉན་ཆུ་ཤར་བ་ཟེར། མཚན་ཡང་སྟག་རི་གཉན་གཟིགས་མཚན་དུ་བཏགས་ཟེར། ཕ་རྒོད་སྨུག་པ་ཁ་རག་ཅན་གྱི་ནད་ཧད་ཅན་གྱི་སྲོག་ཆགས་ཀྱི་རེད་དེ་ཚོ། ད་ལྟ་ང་ཚོ་བོད་ཀྱི་ཕ་མྱེས། ད་དེ་སྤྱང་ཀི་རེད། སྤྱང་ཀི་སྤྱང་ཀི་རེད། འདི་དགོ་བ་འདྲ་བོ་ཅིག་མི་འདུག་དེ་ད་གཡག་ཨ་རིའི་གཡག་བེ་ཟན་ཡིན་ན་ག་རེ་ཟེར་ཅིག་ཟེར་གི་རེད། ད་དེ་ལ་དེ་ང་ཚོ་ལུང་པ་ལ་ཡོད་རེད། ད་ཤིང་གི་ངོས་ལ་བསྡད་ཡོད་ངེས། དེ་ཤ་རེད། ཤ་ཡིན་མོ་ཤེས་ཟེར། དེ་དོམ་རེད། དོམ་ནག་དེ་དྲེད་མོང་རེད་ཤག་དེ་གླང་པོ་ཆེ། ད་ད་འདི་དེ་རེད།